གཟབ་གཟབ་བྱེད་མེད་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། སྤྱི་འཐུས་སྐབས་ ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ན་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་མེད་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་མེད་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་མེད་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་ཀྱི་འདུག་མི་མང་ཚང་མ་ལ་སོ་སོ་གི་ དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་མེད་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། མྱངས་ཀྱི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ངས་ཀྱི་ཁོ་ལ་སཔོར་ཊི་རེད། ངས་ཀྱི་འདི་ནང་མི་ལ་སཔོར་ཊི་རེད། I stand for ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད་སྡུག་པ་ཡིན་ནའི་རེད་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་གི་ཡུ་ཊུབ་པར་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཏེ་ག་རེ་བྱས་ནས་བྱེད་དགོས་རེད། གནད་དོན་གལ་ཆེན་པོ་འདི་སྒང་ལ་གི་བོད་མི་ཚང་མ་ལ་ད་གལ་ཆེ་ཤོས་ནི་སྐྱབས་མགོན་རིན་པོ་ཆེ་ཆགས་ཡོད་ར། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་ད། བོད་པ་ནང་ཁུལ་ནས་ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ཨ་ནི་མཐོང་ཆུང་ཨ་ནི་མ་ཉེས་ཁ་གཡོག་དེ་འདྲ་བྱེད་དུས་ཀ་ནི་ཡུ་ཊུབ་པར་ཚང་མ་ག་བ་ཉེ་ཁུ་དེ། I stand for His Holiness the Dalai Lama. I stand for ང་སྐྱབས་མགོན་རིན་པོ་ཆེ་མཆོག་གི་ད་ལྟ་པད་མ་འབྱུང་གནས་ཀྱི་བཤད་བཞག་རྒྱུ་སྐད་ཆ་དེ་ལ་ངོས་ལེན་མེད་ད། ཨ་ནི་ མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། དངོས་གནས་དྲང་གནས་ཀྱི་འདི་སེམས་པ་སྐྱོ་ཞིག་རེད། ད་ལྟ་པད་མ་འབྱུང་གནས་ཀྱིས་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུས་ཡོད་ལབ་ན། སྐུ་འདྲ་བོ་བྱས་ན་སྐུ་ནང་ལོགས་ལ་ད་གཟུངས་གཞུག་འདྲ་བོ་མཐོང་གི་འདུག་ཟེར། དངོས་གནས་ཁྱོད་པད་མ་འབྱུང་གནས་ད་ལྟ་བར་དུ་ད་སྤྱི་འཐུས་མང་པོ་ཆེ་བྱས་བཅའ་ཁྲིམས་ཀྱི་ད་ཁོ་རང་གུ་གལ་ཡིན་ལབ་ཀྱི་འདུག་ཁོ་རང་གི་བཅའ་ཁྲིམས་མང་ཤོས་ལྟ་ཡིན་མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ཀྱི་འདུག་མང་ཤོས་ལྟ་བ་དང་མང་ཤོས་འགྲེལ་བཤད་རྒྱག་པ་གི་གང་ཡང་ཕན་གྱི་མ་རེད་ད། ཡོད་པ་ཙམ་ཅིག་མ་བརྟག་པར་ཞིག་ང་ཚོ་ཚང་མས་ཞལ་འདོན་ཀློག་དགོས་རེད། ཞལ་འདོན་འདི་གི་དོན་དག་འདི་མགོ་ཚོས་དགོས་རེད། མ་གཞི་ང་བཅའ་ཁྲིམས་མང་ཤོས་ལྟ་ཡིན། ང་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ན་འདི་ལ་དག་གི་མ་རེད། བཅའ་ཁྲིམས་མང་ཤོས་ལྟ་དགོས་མ་རེད། མང་ཤོས་འགྲེལ་བཤད་རྒྱག་དགོས་མ་རེད། གཅིག་ནང་གཅིག་ལྟ་བ་ཡིན་ན་རེད། གཅིག་ནང་གཅིག་འགྲེལ་བཤད་རྒྱག་པ་ཡིན་ན་རེད། འདི་དོན་དག་ཡོད་པ་འདི་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་གཞི་བཟུང་གི་འགྲེལ་བཤད་བརྒྱབ་ཡོད་ན་ཨ་ནི་འགྲིག་བསྡད་ཡོད་རེད། མ་གཞི་མང་པོ་ལྟ་ནི་མང་པོ་འགྲེལ་བཤད་རྒྱག་ན་གང་ཡང་ཧང་སང་ཡ་ཡོད་མ་རེད་ཟེར་ནི་པད་མ་འབྱུང་གནས་ལ་འོ་འདི་ཕར་ལབ་ཡ་ཡིན་པ། ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེའི་སྐུ་འཚོ་བཞུགས་ཀྱི་འདི་ལ་སྐུ་ནང་བཞིན་གྱི་དཔེ་བཞག་ནི། སྐུ་ནང་བཞིན་སྐུ་གཅིག་ལ་དཔེ་བཞག་ནས་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་ཅིག་མཐོང་གི་འདུག་ལབ་ཡ་ཁྱེད་རང་ཚབས་ཆེན་རེད་ད་ཟེར་ནས་པད་མ་འབྱུང་གནས། ད་ཁྱེད་རང་མ་གཞི་ཁྱེད་རང་གི་གདོང་གི་བོད་ཤ་ཁྱེད་རང་ག་དུས་ང་སུ་བཀའ་དྲིན་ཆགས་ཤིང་ང་གང་ཡང་རག་མ་སོང་། ངའི་མི་ཚེ་གང་ཙམ་ཅིག་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ཡིན་ལབ་ཀྱི་འདུག་ཁྱེད་རང་མི་ཚེ་གང་ཙམ་ཅིག་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་ན་ཁྱེད་རང་ད་འདི་རེད། ཁྱེད་རང་རྡོག་རྒྱག་གི་ཁྱེད་རང་བཅའ་ཁྲིམས་ཀྱི་ཞུ་ཅིག་ཡིན་ལབ་ཀྱི་འདུག་བཅའ་ཁྲིམས་ཞུ་ཅིག་ཡིན་ན་ཁྱེད་རང་བཅའ་ཁྲིམས་ད་ལྟ་བར་དུ་འགྲེལ་བཤད་རྒྱག་རྒྱུ་ཚད་ལྡན་བརྒྱབ་ཡོད་མ་རེད། སོང་ཙང་ཁྱེད་རང་རང་གི་བཅའ་ཁྲིམས་ཀྱི་ཕར་ནས་གཏོར་ནས་མང་ཚོགས་ཀྱི་ཀ་བ་གསུམ་ནས་གཅིག་ཁྱེད་རང་གི་སྐབས་ལ་གཏོར་རེད་ད། ཁྱེད་རང་མང་ཤོས་ལྟ་ཡིན་ན་ཁྱེད་རང་མང་ཤོས་འགྲེལ་བཤད་བརྒྱབ་ཡིན་ན་ད་ལྟ་བར་དུ་ཁ་ཁ་ཁ་ཨ་ནི་མང་ཚོགས་ཀ་བ་གསུམ་གྱི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཙོག་ཙོག་གནང་བཞག་པ་དེ་ཁྱེད་རང་སྐབས་ལ་མེད་པ་ཆགས་པ་འདི་ལོ་རྒྱུས་ནང་ཆགས་ད། ཁྱེད་རང་འདི་བྱས་ནས་ད་ཁྱེད་རང་བཅའ་ཁྲིམས་མང་པོ་ལྟ་ཡིན། ངེད་ཀྱི་བཅའ་ཁྲིམས་མང་ཤོས་འགྲེལ་བཤད་རྒྱག་ཡིན་ལབ་ནས་འབོར་ཤོས་བཤད་ཡ་དེ་ཁྱེད་རང་རང་གི་ངོ་ཚ་བ་ཚང་མ་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། འོ་དེ་འདྲས་སྒྲུབ་ཀྱི་འདུག་ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་ད། མཐོང་གི་འདུག་ལབ་པ་དེ་ཁྱེད་རང་ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་མི་མང་ཚང་མ་ལ་བློ་ཁ་དང་ལྷག་པར་དུ་བོད་ནང་གི་གཞིས་བཞུགས་སྤུན་ཟླ་དེ་ཚོ་ཁྱེད་རང་འདི་སྐད་ཆ་དེ་ཉན་པ་ཡིན་ན་ཧ་ཅང་གི་ཁྱེད་རང་བོད་པ་མཚན་ལྡན་ཅིག་མེད་པ་དང་ཁྱེད་རང་སྤྱི་འཐུས་ག་ཚོད་མ་ག་ཚོད་གནང་བ་ཡིན་ན་ཀྱེ་དེ་ཚོ་ཚང་མས་ཀྱི་ཆེ་མཐོང་དེ་བརླག་རེད། སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ལ་གཟུངས་གཞུག་མེད་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་ད་ཁྱེད་རང་ཞུ་ཅིག་འགྲེལ་བཤད་རྒྱག་གི་འདུག་བཅའ་ཁྲིམས་རིན་པོ་ཆེ་མི་གཞན་པ་ག་རེ་ཀོ་ཅིག་ཧ་མ་གོ་དེ་ཚོ་བཅའ་ཁྲིམས་འགྲེལ་བཤད་རྒྱག་གི་འདུག་ལབ་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་བཅའ་ཁྲིམས་རིན་པོ་ཆེ་དེ་ཚོ་གང་ཡང་ཁྱེད་རང་ནང་བཞིན་ལོ་མང་པོ་ལས་ཀ་བྱས་ཡོད་མ་རེད། མ་གཞི་ལས་ཀ་བྱས་ཡོད་མ་རེད་དེ། ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ག་རེ་ཡོད་པ་འདི་ང་ཚོ་གོ་བ་ཏིས་གཏོང་ཐུབ་ཀྱི་འདུག་100%་གཏོང་ཐུབ་ཀྱི་འདུག་ད་ལྟ་ཁྱེད་རང་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ལ་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དེ་ག་རེ་རེད། འདི་གཟུངས་གཞུག་མེད་པ་རེད་པས། འདི་ཁྱེད་རང་ཁྱེད་རང་དངོས་གནས་དྲང་གནས་ཀྱི་ད་ད་ལྟ་བར་དུ་ནང་ཁུལ་དུ་ཁྱེད་རང་བཏང་ཆོག་ལ་བྱས་ཚར་བ་རེད། ཡང་བསྐྱར་ཁྱེད་རང་ད་གཙོ་བོ་ཁྱེད་ཁ་བཙུམ་ནས་ཕར་བཞུགས་པ་ཡིན་ན་འགྲིག་གི་འདུག་ཡང་ཁྱེད་ཡང་བསྐྱར་ཁྱེད་རང་ཨ་ཧ་མོ་མེད་ནང་ལ་བོད་ཀྱི་སྐྱབས་མགོན་རིན་པོ་ཆེ་མཆོག་ལ་དེ་འདྲས་ཀྱི་ནུས་མེད་དེ་འདྲས་ཀྱི་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་ཡ་ཧ་ལས་པ། ཚད་ལས་བརྒལ་བ་རེད་ད། འདི་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ལྟ་དེ་ང་ཚོའི་བཙན་བྱོལ་གྱི་ཡུ་ཊུབ་པར་འདི་ཚོ་འདུག་ཨ། I stand for justice, I stand for ག་ཚོད་ཅིག་གི་ཕེ་མི་ལི་ལབ་ཀྱི་འདུག་ཨ། ང་སྐྱབས་མགོན་རིན་པོ་ཆེ་མཆོག་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་དང་སྐུར་འདེབས་ཞུ་མཁན་དང་དྲིན་ལན་ལོག་འཇལ་ཚང་མ་ལ་ངོ་རྒོལ་ཡོད། I stand for justice for Mister Dalai Lama and his family. འོ་འདི་ལབ་ཡོད་པ། སོང་ཙང་པད་མ་འབྱུང་གནས་ཁྱེད་རང་གིས་སྐད་ཆ་དེ་ཚད་ལས་བརྒལ་བ་ཚབས་ཆེ། སྐྱབས་མགོན་རིན་པོ་ཆེ་མཆོག་ལ་སྐུ་ལ་གཟུངས་གཞུག་མེད་པ་མཐོང་གི་འདུག་དེ་འདྲའི་འདྲ་བོ་ཚོར་གྱི་འདུག་ང་ལ་སྐྱབས་མགོན་རིན་པོ་ཆེ་དགོས་ཡོད་དེ། ད་ལྟ་ཨ་ནི་གཟུངས་གཞུག་མེད་པ་འདྲ་བོ་མཐོང་གི་འདུག་ལབ་ཡ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་གས། གནོད་ཡ་ཅིག་རེད་འདུག་གས། དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ནང་ལོགས་ལ་གསུང་གི་འདུག་ཨ། ས་སྐྱ་གོང་མ་རིན་པོ་ཆེ་རྩ་ཆེན་པོ་ཡིན། སྐྱབས་དང་མགོན་དེ་ས་སྐྱ་གོང་མ་རིན་པོ་ཆེ་རེད་འདུག་ཨ། ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་མི་མང་ཚང་མས་ཀྱི་བརྩི་གི་ཡོད། མི་མང་ཚང་མས་ཀྱི་ས་སྐྱ་གོང་མ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་བརྩི་གི་ཡོད། ས་སྐྱ་གོང་མ་རིན་པོ་ཆེ་ཁོང་རེ་ཡིན་ན་ཁོང་གི་རྩ་བའི་བླ་མ་དེ་སྐྱབས་མགོན་རིན་པོ་ཆེ་རེད་ད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་ལ་ལྟ་ནས་ས་སྐྱ་གོང་མ་རིན་པོ་ཆེ་གི་གདུང་རྒྱུད་དང་དེ་ཚོ་ད་ད་ལྟ་ནི་ལོ་ནས་ལོ་ཨ་ནི་སོ་སོ་སོའི་གདུང་རྒྱུད་ཀྱི་དབང་ཆ་དེ་ཚོ་ཨ་ནི་བརྗེ་པོ་རྒྱག་ཡ་དང་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ལམ་སྟོན་བཀའ་སློབ་ནས་བྱུང་རྒྱུ་རེད་དོ། ས་སྐྱ་གོང་མ་རིན་པོ་ཆེ་ལ་ཁྱེད་རང་སྐྱབས་དང་མགོན་ད་ལྟ་བརྩི་གི་ཡོད་ན་ས་སྐྱ་གོང་མ་རིན་པོ་ཆེ་མི་མང་ཚང་མས་ཀྱིས་ཨ་ནི་རྩ་ཆེན་པོ་བརྩི་གི་ཡོད། ཡིན་ན་ཡང་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ད་ལྟ་ཁྱེད་རང་གིས་ད་འདུག་སེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་དང་ཁྱེད་རང་གིས་མང་ཚོགས་ཀ་བ་གསུམ་ནས་གཅིག་གཏོར་ཡོད་པ་འདི་དང་ཁྱེད་རང་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་མ་དུད་འགྲོ་བུ་ཕྲུག་བཟོས་བྱས་ཁྱེད་རང་ཡོག་ལ་ཁྱེད་རང་སུ་གཅིག་གི་ཡོག་ལ་ལས་ཀ་བྱེད་ཀྱི་ཡོད་མེད། ཁྱེད་རང་སུ་གཅིག་གི་ཕྱོགས་ལ་འགྲོ་གི་ཡོད་མེད་འདི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་ལ་ལས་རྒྱུ་འབྲས་གནོད་སྟངས་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་གས། གནོད་ཡ་ཅིག་རེད་འདུག་གས། དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ཁྱེད་རང་གིས་དེ་ད་ལྟ་ལྡི་ལི་ཁྲིམས་ཁང་གི་ད་ཨ་ཕྲུག་ཡིན་པ་འདྲ་བོ་ཁྱེད་རང་ལས་ཀ་བྱེད་ཀྱི་འདུག་ཨ། ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་གདུང་སྲས་རྣམ་ཚོ་ལྡི་ལི་ཁྲིམས་ཁང་གི་དེབ་དམར་པོ་འདི་ལ་སྐྱབས་མགོན་རིན་པོ་ཆེ་མཆོག་དང་སྐྱབས་མགོན་རིན་པོ་ཆེ་མཆོག་ལ་བློ་ཕུང་སྟེ་ཞུ་མཁན་ཚོ་ལ་མ་ཉེས་ཁྱད་གསོད་བྱས་པ་འདི་དེབ་འདི་རྩ་མེད་བཟོས་མི་འདུག་ཨ། འོ་འདི་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་གདུང་སྲས་རྣམ་ཚོ་གིས་ཕར་འབོད་སྐུལ་ཞུས་བྱས་ནས་དེ་ཚོ་གཙང་མ་བཟོ་དགོས་རེད་ད། ང་ཚོ་གི་རྩ་བའི་བླ་མ་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་རྒྱུ་དེ་ཚོ་ཨ་ནི་རྩ་མེད་བཟོ་དགོས་ཡོད་ད་ཟེར་ལབ་ནས་འོ་དེ་འདྲ་ཕར་ཨ་ནི་ཞུས་པ་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་འོ་དེ་འདྲ་ཞུས་པ་ནི་ཡག་པོ་འདུག་ད་ལྟ་པད་མ་འབྱུང་གནས་ཀྱིས་མིང་བེད་སྤྱོད་བྱེད་ཀྱི་འདུག་ཨ། ཁ་སང་ཨ་འབྲུག་ཚེ་བརྟན་དང་ཁ་རེ་གོ་དེ་འདྲ་ཡང་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡང་བཅར་བྱས་ཨ་ནི་ད་ལྟ་དགའ་ལྡན་ཁྲི་ཟུར་རེད། ཁྲི་ཟུར་མཆོག་ལ་བཅར་བྱས་ནས་སྐུ་པར་དེ་ཚོ་བཀྲམ་གྱི་འདུག་ཨ། གིས་ཧ་གོ་གི་ཡོད་རེད། དེ་མ་གཏོགས་ཁྱེད་རང་ཨ་ཧ་མོ་མེན་ཊི་འདྲ་བོ་དང་བུ་ཆུང་ཁ་བརྡ་གི་བརྒྱུད་ནས་ ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་ ནོར་འཁྲུལ་ཤོར་བ་དེ་ནོར་འཁྲུལ་ཤོར་བ་རེད། མ་གཞི་འདི་ལ་གཙང་མ་བཟོས་ཡོད་མ་རེད། ཁྱེད་རང་གིས་འདི་སྒང་ལ་སྐད་ད་འཛམ་བུ་གླིང་ནང་ལ་བྱུང་མ་མྱོང་བ་བོད་ང་ཚོ་བཙན་བྱོལ་ནང་བྱུང་མ་མྱོང་བ་ཅིག་ཁྱེད་རང་སྐབས་སུ་བྱུང་དུས་ག་ནི་སོང་ཙང་ རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་སོ་སོའི་མདོག་འདི་སོ་སོས་ཡང་བསྐྱར་ཅིག་བཏོན་སོང་ཨ། ཁྱེད་རང་ལ་ཅིག་གང་ཡང་རག་མ་སོང་། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། སྤྱི་འཐུས་ད་བོད་མིའི་སྒྲིག་འཛུགས་ལ་ ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ཚང་མས་ཀྱི་ཧ་གོ་གི་རེད། བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་བ་ལས་བྱེད་ཡིན་ན་ཚང་མ་འདི་ལ་ ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ཙང་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། སྤྱི་འཐུས་རེད་བ། སྤྱི་འཐུས་འདི་ལོ་30་མང་པོ་40་50་60་མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ཁྱེད་རང་མི་མང་ལ་ང་གང་ཡང་ ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་གལ་ཤེས་དགོས་ཡ་གལ་ཆེན་པོ་རེད་ད། དེ་འདྲ་བསམ་ཡ། ད་ཁྱེད་རང་ལ་དེ་མ་གཏོགས་ ཐོབ་མི་འདུག་བསམ་ཡས་ཀྱི་དེ་འདྲས་ཀྱི་ ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་ད་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ཏེ་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་གལ་ཤེས་དགོས་ཡ་གལ་ཆེན་པོ་རེད་ད། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་ད་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་འོ་དེ་འདྲའི་ལབ་ཡ་ཡིན་རོ། དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། དེ་འདྲས་ཀྱི་ཁྱོད་ཚོ་ཤ་ཚ་ཡོད་པ་ཡིན་ན། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡོད་ན་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ཁ་སང་ཉེ་ཆར་སུད་སི་ལ་ད་ལྟ་ ང་ཚོ་ཤེས་ཀྱི་ཡོད་རེད། ད་ལྟ་ཁོ་ཚོ་ཚང་མ་ཤེས་ཏེ་ང་ཚོ་སྤྱི་ཚོགས་ སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས་ཡོད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། སོ་སོ་ལ་ཁེ་ཕན་རག་མ་སོང་། ངའི་ཨ་མ་ལ་རག་མ་སོང་། ནང་པ་སངས་རྒྱས་པ་ཡིན་ན། བུ་མོ་ལ་རག་མ་སོང་། ངའི་ཅོ་ཅོ་ལ་རག་མ་སོང་། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་གལ་ཤེས་དགོས་ཡ་གལ་ཆེན་པོ་རེད་ད། མི་ཚེ་གང་ཚང་ལས་བྱེད་ལས་དེ་ལས་སླ་པོ་མ་རེད་ད། གླ་ཆ་མང་པོ་ཡོད་མ་རེད་ད། ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ཡིན་ན་ཡང་ལས་བྱེད་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལས་བྱེད་དྲང་པོ་མ་བྱས་པ་ཡིན་ན་ཨ་ནི་ལས་དྲང་པོ་མ་རེད་བ། འདི་ཚོ་ཡིན་ན་གི་ཞུ་སྟངས་ཞུ་ལུགས་ཅིག་ཡོད་རེད། མ་གཞི་ཡུ་ཊུབ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སེམས་ཁམས་མ་བདེ་བ་བཟོས། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཏག་ཏག་བསྡད་ཀྱི་མི་འདུག་བ། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། སེམས་ཤུགས་ཡོད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ག་ཚོད་ཀྱི་མཚན་སྨད་ཞུ་གི་འདུག་ང་ཚོའི་ནང་ལོགས་ནས། འོ་དེ་ཚོ་ལ་ཁ་གཏད་བཅག་དང་བ། ཕྱི་ལོགས་ཀྱི་རྒྱ་ནག་དང་ཨ་ནི་ཕྱི་གི་རྒྱ་ནག་གཞུང་ཚབ་དང་དེ་ཚོ་ལ་འགྲོ་ཡ་དེ་ཚོ་ད་ཁྱེད་ཚོ་ཆད་ཀྱི་མི་འདུག་བ། ཁ་ན་ན་དེ་ནས་ཚུར་ལ་དཀའ་ངལ་ཡོད་མ་རེད་བ། སྐད་རྒྱབ་བསྡད་རེད་མ་གཞི་ཚུར་ལ་ལས་རག་ཡོད་མ་རེད་བ། ཡིན་ཀྱང་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་ནང་ལོགས་ནས་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། བོད་པ་ནང་ལོགས་ནས་ག་ཚོད་བྱུང་འདུག་དེ་ཚོ་ཁྱོད་ཚོ་ ནང་པ་སངས་རྒྱས་པ་ཡིན་ན། དུས་ན་ཡུ་ཊུབ་ནང་ཤེས་ཐུབ་ཀྱི་མེད་བ། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་གལ་ཤེས་དགོས་ཡ་གལ་ཆེན་པོ་རེད་ད། ང་ཚོ་ཡིན་ན་དངོས་གནས་ དེ་མ་གཏོགས་རང་བཞིན་གྱིས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་མཁན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་ད་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་ ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། གོ་རིམ་འགྲིག་པོ་འདྲ་བོ་ཅིག་ད་བྱུང་མ་སོང་། ང་ཚོ་ཤེས་ཀྱི་ཡོད་རེད། ཚོར་བ་ཆེན་པོ་ཐོག་ནས་ཞུ་གི་ཡོད་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ན་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་ངས་ཟེར་ན་ཉི་མ་གཅིག་མྱངས་ཡོང་བ། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོས་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། དེ་ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ན་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་ངས་ཟེར་ན་ཉི་མ་གཅིག་མྱངས་ཡོང་བ། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ཞུ་ཡ་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རིང་ནང་པ་སངས་རྒྱས་པ་ཡིན་ན། བརྟན་བཞུགས་སྐབས་ལ་ཨ་ནི་ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོས་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ན་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་ངས་ཟེར་ན་ཉི་མ་གཅིག་མྱངས་ཡོང་བ། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོས་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཤེས་ཀྱི་ཡོད་རེད། ཚང་མ་ཤེས་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། བྱས་ན་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད་ངས་ཟེར་ན་ཉི་མ་གཅིག་མྱངས་ཡོང་བ། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོས་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས་གནོད་ཡ་ཅིག་རེད་འདུག་བས་དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་བཏང་ཡས་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་ད་ང་ལ་བརྙས་བཅོས་བྱུང་སོང་། ང་ལ་ དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ཁྲིམས་རག་མ་སོང་ལབ་ན་ད་ད་ལྟ་ང་ཚོ་ཚང་མ་ལ་ ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། བརྙས་བཅོས་སུ་ལ་བྱས་ཡོད་མ་རེད། ང་ཡང་བརྙས་བཅོས་བྱུང་སོང་། ཡིན་ན་ཡང་ང་ལས་བྱེད་ནས་བརྙས་བཅོས་ད་ཅིག་ལབ་ང་ཚོ་ཤེས་ཀྱི་ཡོད་རེད། སྒང་ནས་བརྙས་བཅོས་མ་རེད། སོ་སོ་སོ་རོགས་པ་ནང་ལོགས་ནས་བརྙས་བཅོས་དང་ཅིག་ཡོད་པ། ལས་ཀ་བྱེད་པའི་ལས་བྱེད་མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། གྱོང་ཅིག་རག་རྒྱུ་དེ་ཚོ་ལབ་བསྡད་པ་ཡིན་ན་གྱོང་མ་རག་མཁན་སུ་ཡོད་རེད། བརྙས་བཅོས་མ་ཁུར་མཁན་སུ་ཡོད་རེད་ར། མི་གཞན་པས་ཀྱི་ཚང་མ་གདོང་ལེན་བྱས་ནས་ང་ཚོ་ཚང་མ་ལ་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ཚང་མ་ལ་བྱུང་གི་འདུག་ནང་པ་སངས་རྒྱས་པ་ཡིན་ན། དྲ་རྒྱ་ན་ང་ལ་བྱུང་མ་སོང་། ང་ལ་རག་ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་ནས་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་ད། ང་ཚོ་ལ་གི་དྲང་པོ་བྱུང་ཡོད་མ་རེད། དེ་མ་གཏོགས་དྲང་པོ་བྱུང་ང་ཚོ་ལ་གཅིག་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མིས་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཅིག་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་གི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་གི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། རང་བཙན་ཐོབ་པ་ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ང་ཚོ་ཚང་མ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཆོག་གི་ནང་གསུང་ཆོས་ཞུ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 ། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་མཇལ་ཁ་གཅིག་ད་རག་ཡོད་རེད་བ། གཉིས་གསུམ་བཞི་ལྔ་ད་ཡིན་པ་བྱེད། ཉི་མ་གཅིག་མྱངས་ཡོང་ང་། གང་ཅི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གི་གོ་སྐབས་ཅིག་གིས་ང་ཚོ་ལ་མི་གཞན་པས་ཀྱི་རག་ཡོད་རེད། ང་ཚོ་ཚང་མ་ནང་པའི་ཆོས་ཀྱི་བརྒྱ་ཆ་100་ནས་དྲི་མ་མེད་ན་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ལ་ཕན་ན་བྱེད་ཀྱི་ཡིན། ཕན་ཐོགས་ཀྱི་མེད་ན་བྱེད་ཀྱི་ནང་པ་སངས་རྒྱས་པ་ཡིན་ན། ང་ཚོ་བྱེད་ཐུབ་ཀྱི་རེད་བ། སོང་ཙང་འོ་ ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། ང་རང་ངོས་ནས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། སྤྱི་པ་ལ་ཕན་པ་ཡོད་ན་ཏན་ཏན་སྐད་ཆ་བཤད་ཀྱི་ཡིན། ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མིས་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཅིག་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། གདོང་པ་ལ་འདི་ཚོ་ཤར་ཡོང་གི་འདུག་མགོ་མི་བདེ་དང་ཨ་འདྲ་ཚེ་འདི་དང་འདི་ཚོ་གདོང་པ་ཤར་ཡོང་གི་འདུག་ཁ་ཅིག་ལ་ད་ཁོ་ཚོ་ལ་ཅིག་མང་པོ་ཅིག་བཤད་བསྡད་ར་ཡང་། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་གི་འདུག་འཐུས་ཤོར་བཏང་ཕྱིན་ནས་ཁོ་ཚོ་ལ་ཁ་བཏང་དགོས་ཐུག་པ་དང་གཤེ་གཤེ་བཏང་དགོས་ཐུག་པ་དང་དེ་འདྲ་བྱུང་ར་ཡང་། འོ་དེ་ ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ང་ཚོ་ཚང་མ་ཡག་པོ་ ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ཀྱང་ཡོད་ན་འགྲིག་གི་ཡོད་རེད་བ། ཨ་ནི་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་ང་ཚོ་ཚང་མ་ཞག་མ་གཅིག་འགྲོ་བའི་སྐབས་ལ་ ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ང་ཨ་ཅག་ཡང་ཡང་གི་རེད་ད། ཚེ་འདི་མ་ཤི་ཡོད་མ་རེད་བ། ད་རྗེས་མ་མི་གཞན་པས་ཀྱི་སོ་སོ་ལག་པ་ལ་འདུག་བ། ད་ལྟ་སྐྱེ་བ་འདི་ཚེ་སྔོན་མའི་གི་ལས་ གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། འདི་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། དངོས་གནས་དྲང་གནས་ད་ང་ ནང་པ་སངས་རྒྱས་པ་ཡིན་ན། མ་འོངས་པ་གི་ད་ང་ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མིས་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཅིག་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་གི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་གི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཡང་ནི་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། ད་ལྟ་ངོ་དེབ་ཀྱི་བརྒྱུད་ནས་དངོས་གནས་དྲང་གནས་དུས་ ང་ཚོ་ཤེས་ཀྱི་ཡོད་རེད། རྒྱབ་སྐྱོར་གནང་གི་འདུག་ཨ་ནི་ ཚང་མ་ཤེས་ཏེ་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་ང་། ཡང་ཡང་གི་རེད་ད། མི་གཞན་པས་ཀྱི་མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། འདི་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། གནད་དོན་གལ་ཆེན་པོ་གི་ཐོག་ལ་རེད་བ། དེ་མ་གཏོགས་ཚོགས་འདུག་བ། དེ་དུས་དེ་དཔལ་ལྡན་ ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། དེ་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་ཚུར་ལབ་གི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་གི་འདུག་ད། དོན་དག་གལ་ཆེན་པོ་འཛམ་བུ་གླིང་ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད། ཁོར་ཡུག་གི་ཐོག་ནས་ག་ཚོད་རེད་ཤག་ང་ཚོའི་བོད་ཀྱི་རྒྱ་ཁྱོན་ག་རེད་ཤག་ང་ཚོའི་བོད་ཀྱི་ག་ཚོད་ཅིག་ཕན་ཐོགས་ག་ཚོད་ཅིག་གལ་ཆེན་པོ་རེད་ཤག་མཐོ་སྒང་གི་བོད་ལབ་ཀྱི་འདུག་བ། བོད་གངས་ཅན་ལྗོངས་ལབ་ཀྱི་འདུག་འཛམ་བུ་གླིང་ལ་ང་ཚོའི་བོད་དེ་གལ་ཆེན་པོ་རེད་ད། སོང་ཙང་ང་ཚོ་དེ་ཚོ་ལ་དོ་སྣང་བྱེད། ང་ཚོ་དེ་ཚོ་སྦྱང་པ་བྱེད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཀྱི་རེད་བ། ང་རང་ཚོ་གི་མཚམས་མཚམས་ལ་ང་ཡིན་ན་ཀྱེ་ད་འདི་བོད་ཀྱི་ས་ཁྱོན་ གཞན་པའི་གི་སྡུག་པོ་བཏང་ནས་མ་བསྟན་ནས་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། དེ་ཚོ་ཤེས་ཀྱི་མེད་རུང་ངོ་ཚ་ངེས་འགྲོ་བྱེད་ཀྱི་འདུག་ད། ནང་པ་སངས་རྒྱས་པ་ཡིན་ན། ཚོ་སྦྱངས་པ་ཡིན་ན་འདི་ཕན་གྱི་རེད་མ་གཞི། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་གང་ཅི་ལ་ཕན་ཐོགས་མ་རེད། འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་བྱེད་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་བརྗོད་དུས་ཙམ་པ་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་བས། གནོད་ཡ་ཅིག་རེད་འདུག་བས། དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། སྦྱང་ཡ་དེ་འབད་བརྩོན་བྱེད་དགོས་རེད་བ། དེ་ཚོ་ལ་ང་ཚོ་དུས་ཚོད་བཏང་ན་ཡག་པོ་འདུག་བ། དེབ་ཀློག་ལོ་རྒྱུས་ཀློག་དེ་ཚོ་བྱས་ན་ཕན་ཐོགས་མ་གཞི། དེ་ཡུ་ཊུབ་ ཡོད་པ་ཙམ་ཅིག་གིས་ཨ་ནི་མི་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཅེས་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངའི་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་གི་འདུག་མང་པོ་རིང་པོ་ཆགས་འགྲོ་འདུག་ཨ་ནི་ཐུགས་རྗེ་ཆེ། དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་གི་འདུག་ད། བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད།